ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2023ལོའི་ཟླ་བ་2པའི་ཚེས་20གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གློ་བུར་དུ་ཡུ་ཁུ་རེན་ལ་འཚམས་གཟིགས་སུ་ཕེབས་ནས་ཡུ་ཁུ་རེན་གྱི་རྒྱལ་ས་ཁེ་ཝི་ལ་ཕེབས་ཏེ་སྲིད་འཛིན་ཟི་ལན་སི་ཀི་དང་མཇལ་འཕྲད་གནང་འདུག། སྲིད་འཛིན་བྷའི་ཌེན་ཡུ་ཁུ་རེན་ལ་མ་འབྱོར་བར་དུ་ཐེངས་འདིའི་འཚམས་གཟིགས་འདི་གསང་རྒྱ་བྱས་ཡོད་པ་རེད། ད་ལྟ་ཨུ་རུ་སུ་དང་མཉམ་དུ་དམག་འཁྲུག་བྱེད་བཞིན་པའི་ཡུ་ཁུ་རེན་གྱི་རྒྱལ་ཁབ་འདི་ལ་ཨ་རིའི་སྲིད་འཛིན་བྷའི་ཌེན་ཕེབས་པ་འདི་ནི་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་རྗེས་སུ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཕེབས་པ་ཐོག་མ་དེ་ཆགས་ཡོད་པ་རེད། དམག་འཁྲུག་བྱུང་ནས་ལོ་གཅིག་འཁོར་ལ་ཉེ་བའི་སྐབས་འདིར་ཨུ་རུ་སུས་བསྐྱར་དུ་ཡུ་ཁུ་རེན་ལ་གཞི་རྒྱ་ཆེ་བའི་ཕར་རྒོལ་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་དང་། ཡུ་ཁུ་རེན་གྱི་ངོས་ནས་ཀྱང་རང་སྲུང་གི་གྲ་སྒྲིག་ཤུགས་ཆེན་པོ་བྱེད་བཞིན་པའི་ཛ་དྲག་གི་སྐབས་འདིར་ཨ་རིའི་སྲིད་འཛིན་ཡུ་ཁུ་རེན་ལ་ཕེབས་ཏེ་ཡུ་ཁུ་རེན་ལ་རྒྱབ་སྐྱོར་ཡོད་པ་བསྟན་ཡོད་པ་རེད། དེ་མིན་ཨ་རི་དང་ཡོ་རོབ་ཀྱི་རྒྱལ་ཁབ་ཁག་གིས་ཡུ་ཁུ་རེན་ལ་གོ་མཚོན་གྱི་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ནས་ཨུ་རུ་སུ་ལ་ཁ་གཏད་དུ་ལངས་བསྡད་ཡོད་པ་རེད། ད་ལྟའི་བར་དུ་ཨ་རིས་ཡུ་ཁུ་རེན་ལ་ཨ་སྒོར་ཐེར་འབུམ་མང་པོ་རྒྱབ་སྐྱོར་བྱས་ཡོད་པ་མ་ཟད། ཐེངས་འདིར་ཡང་སྲིད་འཛིན་བྷའི་ཌེན་གྱིས་མཚོན་ཆ་ཚུད་པའི་ཨ་སྒོར་དུང་ཕྱུར་5འི་རིན་ཐང་གི་རོགས་སྐྱོར་ཁ་སྣོན་བྱེད་རྒྱུར་ཁྱབ་བསྒྲགས་བྱས་ཡོད། And air defense systems, all to defend Ukraine, and that doesn't count the other half a billion dollars we're announcing with you today and tomorrow. ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཏོ་ནི་བི་ལིན་ཁེན་རྒྱ་ནག་གི་ཕྱི་འབྲེལ་མཐོ་རིམ་འགོ་ཁྲིད་ཝང་དབྱི་ལ་ཐུག་འཕྲད་བྱེད་སྐབས། རྒྱ་ནག་གི་གསང་ཉུལ་ལྒང་བུ་ཨ་རིའི་མཁའ་དབྱིངས་སུ་བཏང་བར་སྐྱོན་བརྗོད་དང་ཨུ་རུ་སུ་ལ་གོ་མཚོན་གྱི་རྒྱབ་སྐྱོར་མ་བྱེད་ཅེས་ཉེན་བརྡ་བཏང་འདུག། འཇར་མ་ནིའི་གྲོང་ཁྱེར་མུ་ནི་ཁི་ནང་དུ་འཚོགས་པའི་བདེ་འཇགས་ཚོགས་ཆེན་སྐབས་སུ་ཨ་རི་དང་རྒྱ་ནག་གཉིས་ཀྱི་ཕྱི་འབྲེལ་མི་སྣ་རྣམས་ཟུར་ཚོགས་བྱས་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་སྐོར་ལ་བགྲོ་གླེང་གནང་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་བི་ལིན་ཁེན་གྱིས་ཊུའི་ཊར་སྤྱི་ཚོགས་དྲ་རྒྱའི་སྟེང་དུ་སྤེལ་བ་ལྟར་ན། ང་རྒྱ་ནག་གི་ཕྱི་འབྲེལ་འགོ་ཁྲིད་མཐོ་ཤོས་ཝང་དབྱི་ལ་ཐུག་འཕྲད་བྱས་པ་ཡིན། རྒྱ་ནག་གིས་ཨ་རིའི་མཁའ་ཐོག་ལ་གསང་ཉུལ་ལྒང་བུ་བཏང་བར་སྐྱོན་བརྗོད་དང་། དེང་ཕྱིན་ཆད་དེ་འདྲ་རྩ་བ་ནས་བཏང་ན་མི་ཆོག་ཅེས་ཉེན་བརྡ་བཏང་བ་ཡིན་ཅེས་བཤད་འདུག། དེར་མ་ཟད་དེང་སྐབས་ཉམས་ཞིབ་པ་མང་པོས་རྒྱ་ནག་གིས་ཨུ་རུ་སུ་ལ་གོ་མཚོན་གྱི་རྒྱབ་སྐྱོར་བྱེད་སྲིད་པའི་ཚོད་དཔག་བྱེད་བཞིན་པའི་སྐབས་འདིར། ཨ་རིའི་ཕྱི་སྲིད་དྲུང་ཆེ་བི་ལིན་ཁེན་གྱིས་ཡང་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་འདིའི་སྐབས་སུ་རྒྱ་ནག་གིས་ཨུ་རུ་སུ་ལ་གོ་མཚོན་གྱི་རོགས་པ་མ་བྱེད་ཅེས་ཉེན་བརྡ་བཏང་ཡོད་པ་རེད། ཡང་ཨུ་རུ་སུ་དང་རྒྱ་ནག་གི་ཕྱི་འབྲེལ་ནམ་ཡང་སྒོ་ཕྱེ་ནས་འཇོག་རྒྱུར་གལ་ཆེན་པོ་ཡིན་པ་ནན་བཤད་བྱས་པ་ཡིན་ཅེས་ཊུའི་ཊར་སྤྱི་ཚོགས་དྲ་རྒྱའི་སྟེང་དུ་འཁོད་འདུག། བྱང་ཀོ་རི་ཡས་དེ་རིང་འཕེན་རྒྱང་ཐུང་བའི་མེ་ཤུགས་འཕུར་མདའ་གཉིས་ཚོད་ལྟ་བྱས་ཏེ། ཨ་རི་དང་ལྷོ་ཀོ་རི་ཡའི་ཟུང་འབྲེལ་གྱི་དམག་སྦྱོང་ལ་མི་འདོད་པའི་རྣམ་འགྱུར་བསྟན་ཡོད་པ་རེད། བྱང་ཀོ་རི་ཡའི་བརྙན་འཕྲིན་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བྱང་ཀོ་རི་ཡས་རྒྱང་ཐག་སྤྱི་ལེ་600སྙོབ་ཐུབ་པའི་འཕུར་མདའ་གཉིས་བྱང་ཀོ་རི་ཡའི་ནུབ་ཕྱོགས་ནས་ཤར་ཕྱོགས་ཀྱི་སྤྱི་ལེ་337མཚམས་ལ་བཏང་ཡོད་པ་རེད། འཕེན་རྒྱང་ཐུང་བའི་འཕུར་མདའ་འདི་དག་གི་དམིགས་བསལ་གྱི་ཁྱད་ཆོས་དེ་ནི། འཕུར་མདའ་འདི་དག་གི་སྟེང་ལ་མདའ་མགོར་རྡུལ་ཕྲན་མཚོན་ཆ་འགེལ་ཐུབ་པའི་འཕུར་མདའ་ཡིན་སྟབས། ཉི་ཧོང་དང་ལྷོ་ཀོ་རི་ཡས་ཚོད་ལྟ་འདི་ལ་ངོ་རྒོལ་བྱེད་བཞིན་པ་རེད། བྱང་ཀོ་རི་ཡའི་ས་མཚམས་ནས་སྤྱི་ལེ་300ཙམ་གྱི་མཚམས་ན་ལྷོ་ཀོ་རི་ཡའི་རྒྱལ་ས་སོལ་ཆགས་ཡོད་པ་རེད། གལ་ཏེ་ལྷོ་ཀོ་རི་ཡའི་ཕྱོགས་སུ་འཕུར་མདའ་དེ་བརྒྱབ་པ་ཡིན་ན། གཞི་རྒྱ་ཆེ་བའི་གཏོར་སྐྱོན་ཐེབས་རྒྱུ་ཡིན་པ་རེད། ཉི་ཧོང་གཞུང་གི་དྲུང་ཆེ་ཧི་རོ་ཁ་སུ་མ་ཙུ་ནོ་ཡིས་དེ་རིང་ཞོགས་པ་ཆུ་ཚོད་7པར་འཕུར་མདའ་དེ་དག་འཕངས་ཡོད་པ་ངེས་གཏན་བྱས་འདུག། ཡང་ཉི་ཧོང་གི་དྲུང་ཆེ་ཧི་རོ་ཁ་སུ་མ་ཙུ་ནོ་ཡིས། པེ་ཅིན་ན་ཡོད་པའི་གཞུང་ཚབ་ཁང་བརྒྱུད་ནས་ཁོང་ཚོ་ལ་ངོ་རྒོལ་བྱ་རྒྱུར་ཁས་ལེན་བྱས་ཡོད་ཅེས་བཤད་འདུག། ཨ་རིའི་སྲིད་འཛིན་ཟུར་པ་ཇེ་མི་ཁ་ཏྲར་སྐུ་སྙུང་བཞེས་ནས་སྨན་ཁང་ནས་རང་ཁྱིམ་དུ་གདན་འདྲེན་ཞུས་ཏེ། ཆེས་མཐའ་མཇུག་གི་ཉི་མ་ཁ་ཤས་ལས་མེད་ཀྱང་། དེ་དག་ནི་རང་ཁྱིམ་དུ་སྐྱེལ་རྒྱུ་ཡིན་པ་ནང་མི་ཚང་མས་མོས་མཐུན་བྱས་ནས་ཁོང་རང་ཁྱིམ་དུ་གདན་འདྲེན་ཞུས་འདུག། དགུང་གྲངས་98ཡིན་པའི་སྐུ་ཞབས་ཇེ་མི་ཁ་ཏྲར་ནི་ཨ་རིའི་སྲིད་འཛིན་39པ་སྟེ། སྤྱི་ལོ་1977ནས་སྤྱི་ལོ་1981ལོའི་བར་དུ་ཨ་རིའི་སྲིད་འཛིན་ལ་བསྡད་ཡོད་པ་རེད། སྲིད་འཛིན་གྱི་ལས་ཁུར་འཁྱོལ་བའི་རྗེས་སུ་ཁོང་གིས་འཛམ་གླིང་གང་སར་ཁང་པ་མེད་པའི་མི་ཚང་དཀྱུས་མ་མང་པོར་ཁང་པ་རྒྱག་པའི་ལས་གཞི་འགོ་བཙུགས་ཏེ། ཁོང་བཟའ་ཚང་གཉིས་ཀྱིས་འགོ་ཁྲིད་དེ་ཁང་པ་ཁྲི་སྟོང་མང་པོ་བརྒྱབ་ཡོད་པ་རེད། ཁ་སང་སྦར་ཟིལ་ལ་ཆར་པ་ཤུགས་ཆེན་པོ་བབས་ཏེ་ས་ཉིལ་ནས་ཉུང་མཐར་ཡང་མི་36རྐྱེན་ལམ་དུ་ཕྱིན་ཡོད་པ་དང་། བརྒྱ་ཕྲག་མང་པོ་གནས་ངེས་མེད་ཆགས་ཏེ་ཉེན་གཡོལ་འགྲོ་དགོས་བྱུང་འདུག། སྦར་ཟིལ་གྱི་གཞུང་འབྲེལ་མི་སྣས་བཤད་པ་ལྟར་ན། སོ་ཕུ་ལོ་ཟེར་བའི་མངའ་སྡེ་དེའི་ནང་དུ་ཡོད་པའི་གྲོང་ཁྱེར་ཆེ་ཁག་དྲུག་གིས་གནས་སྟངས་ཛ་དྲག་ཡིན་པ་ཁྱབ་བསྒྲགས་བྱས་འདུག། རོའི་ཊར་སི་གསར་འགྱུར་ཁང་གིས་བརྙན་པར་བརྒྱབ་པ་དེ་ལ་བལྟས་པ་ཡིན་ན། ཆར་པ་ཤུགས་ཆེན་པོ་བརྒྱབ་པར་བརྟེན་ས་ལ་རླན་ཆེན་པོ་བརྒྱབ་སྟེ་གཞི་རྒྱ་ཆེ་བའི་ས་ཉིལ་ཏེ་ཁང་བ་དང་ལམ་སོགས་ལ་གཏོར་སྐྱོན་ཆེན་པོ་ཐེབས་ཡོད་པ་རེད། སྦར་ཟིལ་གྱི་སྲིད་འཛིན་ལུ་ལ་དེ་སི་ཝུན་དེ་རིང་གོད་ཆག་བྱུང་ཡུལ་དེ་དག་གི་གནས་ཚུལ་ལ་རྟོག་དཔྱོད་བྱ་རྒྱུར་ཕེབས་འཆར་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།